ཧ་ལོ། ཚང་མ་བཀྲ་ཤིས་བདེ་ལེགས། ད་ཡང་སླེབས་ཡིན་འདུག་ད་དེ་རིང་ང་ཚོ་ག་རེ་བཤད་དགོས་བསམ་སོང་ཟེར་ན། ད་གལ་ཆེན་པོ་འདྲ་བོ་ཞིག་ག་རེ་རེད་འདུག་ལབ་ན། ད་ལྟ་ང་ཚོ་ཕོ་ཀལ་ལེན་ཐི་དང་ཌིས་ཊེན་སི་ལབ་མཁན་དེ་གཉིས་སྐོར་ཏོག་ཙམ་བཤད་དགོས་བསམ་སོང་། ཡ། ད་དཔེ་ཆ་བཞག་ན་ང་ཚོ་ཕོ་ཀལ་ལེན་ཐི་ལ་དེ་ལེན་སི་དང་ང་ཚོ་དེ་ཀེམ་ར་གི་སེན་སར་བར་དུ་ཚད་ཞིག་ཡོད་ར། འོ་དེ་ལ་ཕོ་ཀལ་ལེན་ཐི་ཟེར། འོ་དེ་དཔེ་ག་རེ་ག་དེ་ག་རེ་བྱེད་དགོས་ལབ་ན། དཔེར་ན་35་མི་ལི་མི་ཊར་ལེན་སི་འདྲ་བོ་ཡིན་ན། ཨང་ཀི་35་བྱེད་རྒྱུ་དེ་ཡིན་ན་ང་ཚོ་མི་འདྲ་བོ་པར་རྒྱག་ན་པར་ཚང་མ་ཆུང་། ཨ་ནི་ས་ཆ་དེ་ཚོ་དཔེ་ཆེན་པོ་མཐོང་གི་ཡོད་རེད། མི་ཆུང་ཆུང་ཞིག་མ་ཞེ་དྲག་མཐོང་ཐུབ་མ་རེད། ས་ཆ་དེ་ཚོ་དཔེ་ཝའིཌ་ཨེང་གལ་ལེན་སི་ལ་དེ་ང་ཚོ་ས་ཆ་དེ་ཚོ་དཔེ་ཆེན་པོ་མཐོང་གི་ཡོད་ར། དེ་ནས་འོ་85་མི་ལི་མི་ཊར་ལེན་སི་འདྲ་བོ་ཡིན་ན། དཔེར་ན་ང་ཚོ་འདི་འདྲ་བོ་ཡིན་ན་མི་དེ་དཔེ་ཚུར་འཐེན་ཡོང་གི་ར། ཁོ་མི་ཆེན་པོ་ཆགས་ཀྱི་ཡོད་རེད། ནི་ས་ཆ་དེ་ཆུང་ཆུང་ཆགས་ཀྱི་ཡོད་ར། ས་ཆ་དེ་ཚོ་ཆུང་ཆུང་བྱས་མི་དེ་དཔེ་ཆེན་པོ་མཐོང་གི་ཡོད་རེད། སོང་ཙང་དེ་85་མི་ལི་མི་ཊར་ལེན་སི་དེ་ང་ཚོ་པོ་ཊི་རེཊ་ཕོ་ཊོ་གྷ་ར་ཕར་དེ་ཚོ་གིས་བེད་སྤྱོད་བཏང་གི་ཡོད་ར། དེ་འོ་དེ་གཅིག་བྱས། ཨ་ནི་ང་ཚོ་ཌིས་ཊེན་སི་དཔེར་ན་འདི་འདྲ་བོ་ཡིན་ན། ཐག་ཉུང་ཉུང་ནས་ང་ཚོ་པར་འདི་རྒྱག་ཐུབ་ཀྱི་ཡོད་མ་རེད། ག་རེ་བྱས་ན་ཁོ་ཞུ་ཚུར་འཐེན་ཚར་ར། ང་ཚོ་མི་འདི་ནི་ཤོང་གི་ཡོད་མ་རེད། ཡིན་ཙང་སོ་སོ་ཕར་བཤིག་དགོས་ར། ཕར་བཤིག་ཡས་དེ་ང་ཚོ་ཐག་རིང་པོ་ཞེ་པོ་བཤིག་དྲགས་སོང་ན་ཁྱེད་རང་ཁ་ཅིག་བེག་གྷ་རའུན་ཌི་དེ་བྷ་ལར་ཆགས་ཐུབ་ཀྱི་ཡོད་མ་རེད། ཐག་རིང་པོ་བཤིག་དྲགས་སོང་ན། ཐག་རིང་པོ་ཞེ་དྲག་བཤིག་ཡ་ཡོད་མ་རེད། ཁོ་རང་ཚད་ཞིག་འགྲོ་ནི་ཨ་ནི་རྒྱབ་ལོགས་ཚང་མ་མ་མཐོང་ཡ་དེ་ང་ཚོ་གི་སོ་སོ་ལྟ་དགོས་ར། ཚད་ཏག་ཏག་རྒྱག་ཐུབ་དགོས་ར། དེ་རྒྱག་ན་པར་དེ་སྙིང་རྗེ་མོ་ཆགས་ཀྱི་ཡོད་ར། ད་ཕྱི་རོ་ཚད་ཅི་ཡང་མེད་ཡ་མི་དེ་ཞེ་པོ་ཐག་རིང་པོ་བྱས་ནས་འདུག་སེ་ཕར་རྒྱག་ན་ཨོ་ཊོ་ཕོ་ཀ་སི་དེ་འཇུ་ཐུབ་ཀྱི་ཡོད་མ་རེད། ཚང་མ་ད་ལྟ་ང་ཚོ་རྒྱབ་ལོགས་དང་མདུན་ཚང་མ་དེ་གསལ་པོ་གསལ་རྐྱང་བཟོ་ཆོག་པ་མ་གཏོགས་རྒྱབ་ལོགས་མ་གསལ་བ་དེ་འདྲ་བཟོ་ཐུབ་ཀྱི་ཡོད་མ་རེད། ཐག་རིང་པོ་ནས་རྒྱག་ན། ཡིན་ཙང་ང་ཚོ་ཌིས་ཊེན་སི་ལབ་ཀྱི་འདུག་འོ་ཌིས་ཊེན་སི་ལབ་ན་ཐག་རིང་ཐུང་དེ་པར་ཆས་དང་མི་གི་བར་དུ་དེ་ལ་ཐག་རིང་ཐུང་དེ་ང་ཚོ་ཏག་ཏག་པར་དེ་རྒྱག་དགོས་པ་རེད། དེ་རྒྱག་ཐུབ་སོང་ན་ཁྱེད་རང་ག་ཅིག་རྒྱབ་ལོགས་དེ་བེག་གྷ་རའུན་ཌི་དེ་བྷ་ལར་ཆགས་ཀྱི་ཡོད་རེད། ཨ་ནི་པར་དེ་སྙིང་རྗེ་མོ་ཆགས་ཀྱི་ཡོད་རེད། Shallow depth of field ལབ་མཁན་ཆགས་ཀྱི་ཡོད་ར། འོ་འདུག་སེ་བྱས། ཐག་ཉུང་ཉུང་རྒྱག་ན་འོ་ཡག་ག་ཡོད་རེད། ཐག་རིང་པོ་རྒྱག་དྲགས་སོང་ན་ཁྱེད་རང་ག་ཅིག་མདུན་དུ་རྒྱབ་ལོགས་ཚང་མ་གསལ་པོ་ཡིན་པ་ཚང་མ་གཅིག་པ་བྱེད་ཀྱི་རེད་མ་གཞི། དེ་རྒྱབ་ལོགས་དེ་ལ་མ་མཐོང་ཡ་དོ། ཨ་ནི་མདུན་གཅིག་པོ་གསལ་པོ་མཐོང་ཡ་དེ་ཁྱེད་རང་བཟོ་ཐུབ་ཀྱི་ཡོད་མ་རེད། ཐག་རིང་པོ་ནས་རྒྱག་ན་ཚད་དེ་ཏག་ཏག་ཞིག་འོ་སོ་སོ་ཧ་གོ་དགོས་རེད། འོ་འདུག་སེ་རེད། ཡ་ད་དེ་རིང་དེ་འདྲ་འདྲ་བོ་རེད་ད། འོ་སོ་སོ་གི་ད་པེག་ཊི་སི་བྱེད་ཡ་དཔེ་གལ་ཆེན་པོ་རེད། འོ་ང་ཚོ་པར་རྒྱག་དུས་ད་ཕོ་ཊོ་གྷ་ར་ཕར་ཚང་མ་གི་ཤེས་ཡ་འདུག་ཤེས་དགོས་པ་དེ་སོ་སོ་པེག་ཊི་སི་མ་བྱས་ན། ཨ་ནི་པར་འདི་ང་ཚོ་འོ་ཡོང་གི་མ་རེད་བ། མ་ཤེས་པ་ཙམ་ཞིག་ང་ཚོ་ཡོང་གི་ཡོད་མ་རེད། ལོ་དུ་ལོ་བྱས་ནས་ང་ཚོ་པེག་ཊི་སི་ག་ལེ་ག་ལེ་བྱེད་དུས་ན་ང་ཚོ་གི་ལེ་ཝལ་འདྲ་བོ་དེ་ཡར་ཡར་ཡར་འགྲོ་གི་ཡོད་རེད། འོ། ཨ་ནི་རྗེས་མ་སོ་སོ་ཡག་པོ་འདྲ་བོ་ཏིས་ཏིས་ཡར་ཡར་ཕྱིན་དུས་ལེ་ཝལ་དེ་ཨབ་ཨབ་བྱས་ནས་པར་འདི་ཚོ་ལྟ་སྟངས་འདི་ཚོ་ཧ་གོ་ར་བ་ཚང་མ། གཞན་པ་ང་ཚོ་ལོང་སོ་ལྟ་བ་ཙམ་ཞིག་ང་ཚོ་པར་ཡག་ལས་ཞེ་དྲག་ཧ་གོ་ཐུབ་ཀྱི་མ་རེད། ད་དེ་རྒྱུ་མཚན་ག་རེ་ཡིན་ཟེར་ན། དཔེར་ན་ང་ཚོ་སྦེལ་ཇམ་འདྲ་བོ་ཡིན་ན། འོ་དཔེ་ཅིག་བཞག་ན། ང་ཚོ་སྦེལ་ཇམ་འདྲ་བོ་ཡིན་ན་ད་བུ་མང་ཆེ་བ་དེ་སུ་ཤི་བཟོ་མཁན་འདྲ་བོ་ར། དང་པོ་ང་ཚོ་དེར་སླེབས་དུས་སུ་ཤི་གསར་པ་སླེབས་དུས་ང་ཚོ་ཞེ་དྲག་ཞེ་དྲག་ཧ་གོ་གི་ཡོད་མ་རེད། སུ་ཤི་ལབ་ཡ་དེ་ཕར་ཁྲ་ཁྲ་པ་ཁྲ་འདྲ་བོ་ཞིག་མིག་གིས་མཐོང་གི་ཡོད་རེད་མ་གཞི། བཟོ་ལྟ་ག་རེ་ཡིན་མེད་ག་འདྲས་བཟོ་དགོས་ཀྱི་ཡིན་མེད་དང་སྙིང་རྗེ་མོ་ཞེ་དྲག་མཐོང་གི་ཡོད་མ་རེད། འོ་མི་གཞན་པ་སུ་ཤི་ཅིག་ཁྱེར་སླེབས་སོང་ན་ང་ཚོ་གི་ཁྲ་ཁྲ་པ་ཁྲ་འདྲ་བོ་ཞིག་མཐོང་གི་རེད། ཨ་ནི་ཁ་ནང་ཟ་དུས་སྐྱུག་ཚ་ཚ་འདྲ་བོ་ཞིག་ཡོད་རེད། ད་ཚྭ་མ་འདྲེས་རྒྱུ་འདྲ་བོ་ཞིག་མཐོང་གི་འདུག་བ། དེ་ནས་སོ་སོ་གི་སུ་ཤི་བཟོ་མཁན་ཞིག་ཡིན་ན་སུ་ཤི་བཟོ་བཟོ་བཟོ་བསྡད་དུས་ཨ་ནི་སུ་ཤི་ག་འདྲས་བཟོ་དགོས་ཀྱི་ཡོད་མེད། ཨ་ནི་སུ་ཤི་བཟོ་དུས་སྙིང་རྗེ་བོ་ག་འདྲས་བཟོ་དགོས་ཀྱི་ཡོད་མེད། ང་ཚོ་མི་གཞན་པ་ལས་ཀ་བྱེད་མཁན་ཞིག་སླེབས་ཚེ་སུ་ཤི་བཟོ་དུས་རོལ་གཅིག་མ་ཞིག་མ་གཏུབ་དགོས་མི་འདུག་ཨ། ལམ་སང་ཁོ་སུ་ཤི་ག་འདྲས་བཟོ་མཁན་ངན་པ་ཡིན་མེད་དེ་ང་ཚོ་ཧ་གོ་གི་འདུག་ཨ། འོ་དེ་ནང་བཞིན་ང་ཚོ་པར་རྒྱག་དུས་ཡང་ཞེ་དྲག་ཞེ་དྲག་ལམ་སང་ཧ་གོ་ཐུབ་མ་རེད། པར་དེ་ལ་ང་ཚོ་དོ་སྣང་མེད་མཁན་ཞིག་ཡིན་ན། ཡིན་ཙང་ཉི་མ་རྟག་པར་བྱས་བྱས་བསྡད་ན་པར་དེ་ལམ་སང་ག་ལེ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 ་ཡར་འགྲོ་ནས་ཁྱེད་རང་གི་པར་ག་འདྲས་ཡོད་མེད་འོ་དེ་ཚང་མ་ག་ལེ་ག་ལེ་ཤེས་ཡོང་གི་ར། ང་ཚོ་ལེ་ཝལ་འདྲ་བོ་དེ་ཡར་ཡར་ཡར་འགྲོ་གི་ར། འོ་འདུག་སེ་བྱས་ནས་ཚང་མ་གི་ད་གཙོ་བོ་གཙོ་བོ་དེ་ISO shutter speed aperture གསུམ་དེ། ད་སྤུས་དག་ཡག་པོ་བྱུང་ཕྱིན་སོང་ན་ཨ་ནི་ག་ལེ་ག་ལེ། ད་ད་ལྟ་སྤྱིར་བཏང་པར་ཆས་ལབ་ཡ་དེ་ང་ཚོ་དཔེ་རྒྱ་ཆེན་པོ་རེད་བ། ད་ལས་སླ་བོ་ཡོད་མ་རེད། དཔེ་རྒྱ་ཆེན་པོ་ཡ་ད། ཕོ་ཊོ་གྷ་ར་ཕར་ཚོ་ལོ་15་20་དེ་ཚོ་ལ་པེག་ཊིས་བྱེད་དགོས་ར། སྦྱང་མཁན་དེ་ཚོ་སྦྱང་དེ་འོ་རེད་འདུག་བྱས་ནས་ཡར་ཡར་འགྲོ་དགོས་རེད། འོ་འདུག་བྱས་ནས། གཙོ་བོ་གཙོ་བོ་དེ་ང་ཚོ་པར་རྒྱག་ཡ་ལ་དགའ་བོ་ཡིན་དགོས་རེད་མ་གཏོགས་གཞན་པ་སྦྱང་ཐུབ་མ་ར། ང་ཚོ་སྦེལ་ཇམ་ཡིན་ན། འོ་སློབ་གྲྭ་འགྲོ་ཚར་མཁན་ཡོད་རེད། ཨ་ནི་སློབ་གྲྭ་འགྲོ་བཞིན་པ་ཡང་འདུག་བ། འགྲོ་མཁན་དེ་འདྲ་ཡང་འདུག་འགྲོ་གི་ཡིན་ལབ་མཁན་ཡང་འདུག་བ། ཨ་ནི། འགྲོ་ནས་ཟླ་བ་ལྔ་དྲུག་ཙམ་རྗེས་ལ་ཡང་ཕར་གཡུག་ནས་ལས་ཀ། པར་ཆས་དེ་ཚོ་ཕར་གཡུག་ནས་འོ་འདུག་བྱས་ནས་ལས་ཀ་གཞན་པ་བྱེད་མཁན་ཡང་ཡོད་ར། ཡོད་རེད་འོང་ད་དེ་ལས་སླ་བོ་ཡོད་མ་རེད་ད། ཕོ་ཊོ་གྷ་ར་ཕར་སྦྱང་ཡ་ལ་དཔེ། ག་ལ་སོ་སོ་པར་ལ་ཞུ་དགའ་བོ་བྱེད། ཨ་ནི་ཉི་མ་རྟག་པར་ལོ་ནས་ལོ་ལོ་ནས་ལོ་བྱས་ནས། འོ་དེ་པེག་ཊིས་བྱེད་དགོས་རེད། སྦྱང་བརྡར་བྱེད་དགོས་རེད་མ་གཞི་གཞན་པ། འོ་ངེད་ཀྱིས་འདི་ནས་མར་བཤད་པ་ཙམ་ཞིག་ཁྱེད་རང་ཡོང་ཐུབ་ཡ་ཡོད་མ་རེད་ད་དེ། འོ་འདུག་ཟེར་ར། སོ་སོ་པེག་ཊིས་ཞུ་བྱེད་དགོས་ར། དཔེར་ན་ཕོ་ཊོ་གྷ་ར་ཕར་ཁ་སང་སྔས་མ་ངས་ད་དེ་བཤད་ཚར་ཡིན། དཔེར་ན་ནང་ལོགས་འདྲ་བོ་ཡིན་ན་ཕོ་ཊོ་གྷ་ར་ཕར་མང་ཆེ་བ་གིས་ISO་དེ་800་ག་བཞག་དགོས་ལབ་ཀྱི་རེད་བ། ཡིན་ན་དེ་ཁྱབ་པ་གང་ཡང་ཡོད་མ་རེད། དཔེར་ན་ནང་འདྲ་བོ་ཡིན་ན། སོ་སོ་ནང་དེ་ལ་དཔེར་ན་ཁང་པ་ཁ་ཤས་ལ་སྒེའུ་ཁུང་ཆེན་པོ་ཡིན་ན་འོད་ཆེ་ཡ་ཡོད་ར། ཡིན་གཅིག་མིན་གཅིག་ISO་800་བཞག་དགོས་མ་རེད། ཁྱེད་རང་400་བཞག་ན་འགྲིག་གི་ར། ཡིན་ཙང་སོ་སོ་གི་ཁོང་ཚོ་བཤད་ཡ་རོབ་ཙམ་དེ་འདྲ་དེ་འདྲ་བཤད་བཞག་ཡོད་མ་གཏོགས་གཏན་འཁེལ་སུ་ཡོད་མ་རེད། འོ་ཁྱབ་པ་གང་ཡང་ཡོད་མ་རེད། ད་ཁོ་རང་ཚོ་དེ་ཏག་ཏག་རེད་ལབ་ཡ་ཅིག་པར་ཆས་དེ་ལ་ཡོད་མ་རེད། འོན་ཏེ་དཀའ་ངལ་འཕྲད་དགོས་ར། ད་ང་ཚོ་ཕོ་ཊོ་གྷ་ར་ཕར་ལབ་ཡ་དེ་ལ་གཏན་འཁེལ་ས་གང་ཡང་ཡོད་མ་རེད། སོ་སོ་གནམ་གཤིས་ལ་དཔག་པའི་པར་ཆས་སེ་ཊིང་བསྒྲིགས་ནས་འགྲོ་ཡ་ར། འོ་ཡིན་ཙང་། སོ་སོ་གི་འོ་ག་འདྲས་ག་འདྲས་སྒྲིག་དགོས་ཡོད་མེད། འོ་སྦྱང་བརྡར་དཔེ་ཡག་པོ་བྱེད་དགོས་རེད། ཉི་མ་རྟག་པར་སྦྱང་བརྡར་བྱེད་བསྡད་ན་ནི་ཡག་པོ་ཆགས་ཀྱི་རེད་བ། འོ་འདུག་སེ་རེད། ང་ཡིན་ན་ད་ལྟ་ལ་པར་ཆས་ཁྱེར་ག་འགྲོ་ནས་པར་ཆས་ཁྱེར་ནས་འོ་འདུག་སེ་སྦྱང་བརྡར་བྱེད་ཀྱི་ཡོད། འོ་འདུག་སེ་རེད། ཚང་མ་བཀའ་དྲིན་ཆེ། ད་དེ་རིང་དེ་འདྲའི་འདྲ་བོ་ཞིག་རེད། ཡ་ཡ། ཨ་ནི་རྗེས་མ་མཇལ་ཡོང་། ཚང་མ་བཀྲ་ཤིས་བདེ་ལེགས།